འཕགས་པ་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་པོའི་ཁབ་ཤཱཀྱའི་ཕུང་པོ་རི་ལ་དགེ་སློང་གི་དགེ་འདུན་ཆེན་པོ། བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་ཅིག་ཏུ་བཞུགས་ཏེ། དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། ཡང་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་ཉིད་ལ་རྣམ་པར་ལྟ་ཞིང་ཕུང་པོ་ལྔ་པོ་དེ་དག་ལ་ཡང་ཡོངས་ཤེས་ཀྱིས་སྟོང་པར་རྣམ་པར་ལྟའོ། དེ་ནས་སངས་རྒྱས་ཀྱི་མཐུས་ཚེ་དང་ལྡན་པ་ཤཱ་རིའི་བུས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ། རིགས་ཀྱི་བུ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་སྤྱོད་པར་འདོད་པ་དེས་ཤེས། ག་ཏེ་པཱ་ར་ག་པཱ་ར་ས་ག་ཏེ་བོ་དྷི་ཡེ་སྭཱ་ཧཱ། འཕགས་པ་དཀོན་མཆོག་གསུམ་གྱི་བཀའ་ཡི་བདེན་པའི་སྟོབས་ཀྱིས། ཕྱིར་ལྡོག་པ་གྱུར་ཅིག་མེད་པར་གྱུར་ཅིག་ཞི་བར་གྱུར་ཅིག་རབ་ཏུ་ཞི་བར་གྱུར་ཅིག་བགེགས་རིགས་སྟོང་ཕྲག་བརྒྱད་ཅུ་ཞི་བ། མི་འདོད་གནོད་པའི་རྐྱེན་དང་བྲལ་བ། ཐེག་པ་དྲུག་གི་ཕུན་སུམ་ཚོགས་ཀྱང་། བཀྲ་ཤིས་དེས་མཆོག་དེང་འདིར་བདེ་ལེགས་ཤོག། ང་ཁ་འགྲོ་ནས་འགན་འདི་འདྲས་བྱེད་ཀྱི་རེད། ཁྱོད་རང་ཚོ་ཡིན་ན་ཡང་ཆོས་བྱེད་པ་ལ་དགེ་སློང་ཕལ་ཆེར་དེ་ཚོ་གང་ག་ལོ་ལ་ད་ཕྱི་ལོགས་ང་འགྲོ་ཚར་སོང་སོ་སོ་བློ་བདེ་མོ་ཡོང་མཁན་ཞིག་བསོད་ནམས་གཏོང་དགོས་རེད། བློ་བདེ་མོ་ཡོང་མཁན་ཞིག་ད་སོ་སོ་ཤི་ན་དགེ་སློང་ཕལ་ཆེར་ཡོད་མ་སོང་། སོ་སོ་བློ་བདེ་མོ་ཡོང་མཁན་ཞིག་བྱེད་དགོས་རེད། དེ་དགོངས་པ་འཇགས། དེ་ནས་དགེ་སྟོབས་ངས་གཏོང་གི་རེད་ད། བདག་ནི་སྐྱབས་སུ་མཆི། བདག་གི་རྗེས་སུ་འཛིན་པའི་ཚོགས་རྣམས་ཀྱིས། འགྲོ་བ་ཐམས་ཅད་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བདག་ནི་སྐྱབས་སུ་མཆི། བདག་གི་རྗེས་སུ་འཛིན་པའི་ཚོགས་རྣམས་ཀྱིས། འགྲོ་བ་ཐམས་ཅད་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གི་རྗེས་སུ་འཛིན་པའི་ཚོགས་རྣམས་ཀྱིས། འགྲོ་བ་ཐམས་ཅད་སངས་རྒྱས་འགྲུབ་པར་ཤོག། ཨོཾ་ཨཱོཾ་ཨཱོཾ་ཀྲྀཏ་ན་ན་ཨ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 ོཾ་ཕཊ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་སྟོང་པ་ཉིད་སྟོང་པའི་ངང་ལས་པདྨ་དཀར་པོ་སེམས་ཀྱི་སྟེང་དུ་ཟླ་བའི་གདན་རེ་རེ། དེ་རྣམས་ཀྱི་སྟེང་དུ་དབུས་སུ་རང་གསལ། རང་གི་སྲས་ཡི་གེ་ཧྲཱིཿ་གཡས་སུ་ཏཱཾ་སྒྲོལ་མའི་གི་ས་བོན། ཏཱཾ། གཡོན་དུ་ཧཱུྃ། ད་ལྟ་དེ་རེད་བ། ཐུགས་ཀྱི་ས་བོན་རེད། འདི་ཅི་མ་ཟད་རེད། དེ་ཚོ་གང་གང་གི་ད་ང་རང་ཚོ་ལ་རོགས་པ་བྱེད་མཁན་དེ་རེད། ག་རེ་རེད་ཟེར་ཞུ་ན་འཕགས་པ་སྤྱན་རས་གཟིགས་ཀྱིས་ང་རང་ཚོ་སེམས་དེ་ཡག་རུ་ཡག་རུ་གཏོང་གི་ཡོད་རེད། རྗེ་བཙུན་སྒྲོལ་མ་གིས་ང་རང་ཚོ་འཇིགས་པ་དེ་ཚོ་འཇིགས་པ་བརྒྱད་ལ་སོགས་པ་དེ་ནས་སེལ་བར་བྱེད་ཀྱི་ཡོད་རེད། འོ་ཡ། རབ་བྱེད་མ་དེ་ང་རང་ཚོ་ཟག་མེད་ཀྱི་བདེ་བ་ཁྱད་པར་ཅན་སྐྱེ་བར་བྱེད་ཀྱི་ཡོད་རེད། ཁ་གསལ་དེ་དགོས་ཀྱི་ཡོད་རེད། ལྷ་གསལ་ཡོད་རེད། ད་ང་རང་ཚོ་ད་ལྟ་བྱེད་ཡ་དེ་ལྷ་གསལ་ཡོད་རེད། རིན་པོ་ཆེ་ཆེ། བློ་ཡི་བློ་ནི་བླ་མ་ཡི་དམ་དཀོན་མཆོག་གསུམ་ལ་མ་དུས་འབྱུང་མི་བྱེད་ནས་ད་ག་ཕྱིན་ཆད་ལ་དོན་གྱི་དོན་མ་ནི། དེ་ཚེ་ཕྱོགས་ཀྱི་བདེ་གཤེགས་མ་ལུས་པ། ཁུ་ཏུ་ཞིག་མ་ལུས་གང་བྱེད་ནས། བླ་མ་རིན་པོ་ཆེ་ལ་གསོལ་བ་འདེབས། མཆོག་ཏུ་དང་མི་ཡོང་དེ་ལ་དང་། ཆོས་ཉིད་ཁོ་ནར་སྒྲུབ་པར་བྱིན་གྱིས་རློབས། དེ་ལྟར་གསོལ་བ་བཏབ་པས་བླ་མ་མཆོག་རིན་པོ་ཆེ་ཡི་ཚོགས་བཟང་པོ་དང་ལ་ཡུལ་ཆོས་རེད། སོ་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 གི་ད་དེ་སྤུ་གུ་དེ་སོ་སོ་འོ་ཡེ་ཚོ་ཕྱག་འཚལ་དགོས་ཀྱི་རེད། གོ་ཞེ་དྲག་བྱེད་དགོས་ཡོད་མ་རེད། ཁོ་རུ་རྩེད་མོ་རྩེ་ས་རག་ནས་བཤད་ཆོག་རེད། རེད་བ། མ་གཏོགས་ཁྱེད་རང་ཚོ་ནི་སོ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 ་བསོད་ནམས་ཡག་པོ་ཞིག་བཏུང་ནས་དགའ་རེད་ད། དབང་དེ་ཡང་ཡག་པོ་ཞིག་ཐོབ་ཡོད་རེད། ཕན་ཡོན་ཁྱད་པར་ཅན་ཅིག་ཐོབ་ཡོད་རེད། ང་རང་ཚོ་ང་རང་གི་ངའི་ནང་ཡང་ཁྱོད་རང་ཚོ་ལ་ཀུན་སློང་རྣམ་པར་དག་པ་ཡག་པོ་ཅིག་དགོས་པ་རེད། ང་རང་ཀུན་སློང་ངན་པ་བྱས་ན་འགྲིག་གི་མ་རེད། ང་རང་ཡང་ཀུན་སློང་རྣམ་པར་དག་པ་ཡིན། དངོས་གནས་དྲང་གནས་ཡིན་ད། ངས་ནོར་གྱི་ནས་ལབ་གི་ཡོད། ཁྱེད་ཀྱི་ཉོན་མོངས་སྐྱོན་མེད་པའི་འདོད་གསུམ་ཡང་དག་ཁྱེད་ཀྱང་བསྟེན་ཟེར་ནས་རྩ་བ་ནང་ཡོད་རེད། ཁྱེད་ཀྱི་སྦྱིན་པ་ཟེར་མཁན་དེ་ཉོན་མོངས་ཅན་མ་ཡིན་པའི་ཀུན་ནས་སློང་དགོས་རེད། ཀུན་སློང་ཡག་པོ་ཞིག་དགོས་སུ་ཡོད་རེད། ཉོན་མོངས་ཅན་མ་ཡིན་པའི་ཉོན་མོངས་ཅན་གྱི་ཀུན་སློང་ཉན་གི་མ་རེད་ཟེར། ཕྱིར་ལྡོག་ཉོན་མོངས་ཅན་ཟེར་མཁན་དེ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དེ་ཚོ་ཉོན་མོངས་ཅན་རེད། སྐབས་འདིར་ཉོན་མོངས་ཅན་ཟེར་ཡ་དེ་དེ་ལ་མ་རེད། ཁེངས་དྲེགས་གྲགས་འདོད་རྙེད་བཀུར་སྙན་གྲགས་སོགས་ཀྱི་ཀུན་ནས་སློང་བ་ཡིན་ན་ཉོན་མོངས་ཅན་གྱི་ཀུན་ནས་སློང་བ་རེད། འོ་དེ་ནི་རྩ་བ་ཉིད་ནས་མེད། དངོས་གནས་མེད་ཐག་ཆོད་ཡོད་དགོས་ཡ་ཡོད་མ་རེད། རྙེད་པ་འདི་འདྲས་ཅིག་ཐོབ་ཞུ་ན་སོ་སོ་ཀུན་སློང་རྩ་བ་ཉིད་ནས་མེད། གང་ཞུས་ན་ཡང་གྲྭ་ཚང་ཁོ་རང་ལ་རེད་མ་གཏོགས་ང་ལ་ཨ་ན་ཅིག་དགོས་མ་རེད། ད་གིན་དགེ་བཤེས་ལགས་ལ་ཞུ་ཡ་དེ་རེད། འོ་ཡ། སྙན་གྲགས་ཡོད་གང་གང་ཡོད་དགོས་ཡ་ཡོད་མ་རེད། མི་མང་འདི་ཅི་མ་ཅི་ཡོད་ནོ་ལ་སྐད་གྲགས་ཆེ་མ་ཆེ་ག་རེ་ཡོད་རེད། རེད་བ། ཨོ་ཀེ་ནི། སྙན་གྲགས་དེ་འདྲ་ཡོད། གང་གང་ཡིན་ཀུན་སློང་མེད། ད་ཁྱོད་རང་ཚོ་བལྟས་ཏེ་ཕེབས་སོང་ན་སོ་ཁ་ལོ་དགེ་བཤེས་ལགས་ཀ་ཟེར་གི་དེ་ད་མང་པོ་མྱོང་གི་རེད། དེ་ཚོ་ལ་དཀའ་ལས་ཟེར་དཀའ་ལས་ཡོད་ད་ཟེར་དང་ནོར་གི་ཡ་དེ་གང་གང་ཡིན་མི་འདུག་ད་ད་ངས་དེ་རེད། ང་རང་ཚོ་གང་གི་ཡག་པོ་བྱས་བྱེད་ཡ་དེ་ཐུགས་མཐུན་མཐུན་ཚོགས་ཡག་པོ་བྱས་བྱེད་ཡ་དེ་རྒྱལ་བ་རིན་པོ་ཆེ་སྤྱི་ཚོགས་བཀའ་དྲིན་བྱེད་ཡ་དེ་ད་གལ་ཆེ་ཤོས་ནོ་ཆེ་ཤོས་དེ་དེ་རེད་བ། རྒྱལ་བ་རིན་པོ་ཆེ་གི་སྤྱི་ཚོགས་བཀའ་དྲིན་མ་བྱས་ད་ང་རང་ཚོ་དོན་དག་མེད་རེད། རྒྱལ་བ་རིན་པོ་ཆེ་ལས་བཀའ་དྲིན་ཆེ་ཟེར་དུས་སུ་གཅིག་ཡོད་མ་རེད། དཔོན་པོ་ལ་ཡོད་མ་རེད། བླ་མ་ལ་ཡོད་མ་རེད་དེ། ག་རེ་གོ་བ་ཡིན་ན་ཨ་ནི་ཀྱི་ཆོས་ཚོགས་འདི་གི་རོགས་པ་དཔེ་མི་སྲིད་པའི་གི་ཡག་པོ་ནམ་རྒྱུན་དུ་གནང་བསྡད་ཡོད། ཨ་ནི་དགེ་འདུན་རྣམ་པ་ཡིན་ན་ད་དེ་ནང་བཞིན་གི་རོགས་པ་ཧ་ལས་པ་ད་ལྟ་འོ་དེ་འདྲ་གི་ནམ་རྒྱུན་དུ་དེ་འདྲ་གི་ཨ་ནི་ཐུགས་རྗེ་ཆེ་ཟེར་ནས་ཞུ་ཡག་དེ་འདྲ་གི་ཡིན། ཨ་ནི་དེ་དང་མཉམ་དུ་འདི་ལ་ཞལ་ལག་མཆོད་ཚར་བའི་གི་སྐབས་སུ། ཨ་ནི་ལམ་སང་ལམ་སང་ཨ་ནི་ཀྱི་ནང་ལ་ཕེབས་མ་དགོས་ཀྱང་དེ་འདྲ་ཡོང་ན་ཨ་ནི་ངེད་ཚོ་འདི་ལ་གཙང་མ་ཡག་པོ་ཅིག་བཟོ་རོགས་གྱིས་ཟེར་ནས་འོ་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་སང་ཉིན་དེ་ལ་ཡང་གོ་སྒྲིག་ཅིག་འདུག་དེ་ལ་དེ་མཉམ་དུ་ཞུས་བཞག་ན་ཡག་པོ་འདུག་སང་ཉིན་དེ་ལ་མོར་གོ་རེ་ཨ་ནི་དགོན་པ་ཞོ་ཁྲ་ཆུ་ནས་གི་ཨ་ནི་མཁའ་འགྲོ་གི་གར་དང་དེ་འདྲ་གི་སང་ཉིན་ཆུ་ཚོད་10་པ་ལ་དེ་འདྲ་ཅིག་འདུག་དམིགས་བསལ་གྱི་དེ་འདྲ་མཛད་རིམ་ཅིག་འདུག་རྣམ་པ་ལྷན་རྒྱས་ཚོ་དེ་ལ་དུས་ཚོད་ཡོད་ཆོག་ཡིན་ན་མཉམ་ཞུགས་ཐུབ་ན་དཔེ་མི་སྲིད་པའི་ཡག་པོ་ཡོད་ས་རེད། ཁོ་རང་ཚོ་དེ་ལ་འགྲོ་སོང་མང་པོ་བཏང་ནས་དེ་ལ་ཕེབས་བསྡད་འདུག་སྤྱིར་བཏང་གི་ཨ་ནེ་དགོན་པ་དེ་ཚོ་འདི་འདྲའི་སྐོར་སྐྱོད་ཕེབས་ཡག་དང་དེ་འདྲའི་དཔེ་མི་སྲིད་པའི་ཁག་པོ་རེད། ཨ་ནི་དེ་རིང་དེ་ལ་འདི་འདྲའི་ཅིག་ཕེབས་བསྡད་པ་ཡིན་ཙང་རྣམ་པ་ལྷན་རྒྱས་ཚོ་གི་སང་ཉིན་རྒྱབ་སྐྱོར་ཚོགས་ཡས་ལ་མཁའ་འགྲོ་གར་དང་དེ་འདྲའི་སང་ཉིན་མཛད་རིམ་མང་པོ་ཡོད་ས་རེད། དེ་ལ་མཉམ་ཞུགས་དེ་གནང་ཐུབ་ན་ཡག་པོ་ཡོད་ས་རེད་ཟེར། འོ་དེ་འདྲའི་ཅིག་ཞུ་ཡག་ཡིན། ཨ་ནི་དེ་ནས་སྦྱིན་བདག་ད་ལྟ་ན་དབང་གི་སྦྱིན་བདག་བསོད་ནམས་ཟླ་བ་ཨ་ནི་མི་ཚང་རེད། བློ་རྒྱབ་མི་ཚང་རེད། ཨ་ནི་ཁོང་རྣམ་པ་ལ་ཐུགས་རྗེ་ཆེ་ཟེར་ནས་ཨ་ནི་བསོད་ནམས་ཟླ་བས་གི་དགེ་འདུན་རྣམ་པ་ལ་སྐུ་ཡོན་ཡང་ཕོག་སོང་། ཨ་ནི་དེ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་དེ་ནས་མ་མཇལ་ཁ་དེ་བཅར་ས་ནས་རིན་མེད་ཀྱི་ཞལ་ཏོག་འཇོག་རོགས་གྱིས་ཟེར། འོ་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་ང་ཚོ་ད་ལྟ་ད་དེ་ནས་མཇལ་ཁ་ཞུ་བའི་སྐབས་སུ་རྒྱལ་བའི་ཞབས་བརྟན་གྱི་སྐྱོར་བཞག་ཡིན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ཞུ་ཡི་ཀུན་བཟང་མཆོག་དང་མཉམ་སྦྱོར། རྟོག་བྲལ་བདེ་ཆེན་ཡེ་ཤེས་སྒྱུ་མའི་སྤྲིན། གྲངས་མེད་ཕན་འདོགས་བསྟན་པའི་དཀྱིལ་འཁོར། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད་ལ། བཀའ་ཁྱབ་བརྟུལ་ཞུགས་དྲག་པོ་གསུམ་ལྡན་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། དབང་དང་ཡོན་ཏན་ལྷུན་གྲུབ་འཕྲིན་ལས་ཀྱི། སྣང་བ་ནམ་མཁའི་རྒྱ་མཚོ་ལྟར་མཛེས། ཕན་མཛད་སྟོབས་བཅུ་མངའ་བ་ལྷ་ཡི་ལྷ། བཀའ་ཁྱབ་དུས་གསུམ་རྒྱལ་བ་ཐམས་ཅད་ལ། བཀའ་ཁྱབ་བརྟུལ་ཞུགས་དྲག་པོ་གསུམ་ལྡན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་ལས་གང་གིས་ངེས་གྲོལ་ཞིང་། མཆོག་ཏུ་ཞི་བ་རྣམ་ཡངས་ནོར་བུའི། མཚམས་མེད་མི་གཡོ་ཀུན་བཟང་དགེ་བའི་དཔལ། ཐེག་གསུམ་དམ་པའི་ཆོས་ཀྱི་ཚོགས་རྣམས། བཀའ་ཁྱབ་བརྟུལ་ཞུགས་དྲག་པོ་གསུམ་ལྡན་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས། ཆོས་དང་ལྷུན་གྱིས་གྲུབ་པ་ཞིག་གི་གཟིགས་པས་འགྲོ་ཁམས་རྒྱ་ལ་མཆིས་པ་བས། དེ་དག་མངོན་སུམ་རྒྱལ་བའི་ཡེ་ཤེས། རྣམ་ཐར་སྟོབས་ཀྱིས་འགྲོ་ལ་མི་ཕྱེད་པའི། འོད་དྲག་དམ་པའི་དགེ་འདུན་ཐམས་ཅད་ལ། བདག་ཅག་དུད་འགྲོའི་དགྲ་བོ་གསུམ་ལྡན། གངས་རྒྱན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཕྱེད་བདག་ཅག་རབ་བརྟན། ཁྱེད་དང་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། མཁའ་སྤྱོད་ཞིང་དང་གནས་ཡུལ་དུར་ཁྲོད། དེ་དག་མཉམ་སྦྱོར་རོ་རུས་སྤྲིན་འབྱུང་ཡི། རྣལ་འབྱོར་ལམ་བཟང་གྲོགས་ལ་དྲངས་ཏེ། གནས་བཟང་དཔའ་བོ་མཁའ་འགྲོའི་ཚོགས་རྣམས་ལ། བདག་ཅག་དུད་འགྲོའི་དགྲ་བོ་གསུམ་ལྡན། གངས་རྒྱན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཕྱེད་བདག་ཅག་རབ་བརྟན། ཁྱེད་དང་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་གི་བཀའ་དང་ཞལ་གྱིས། མི་འབྲལ་རང་རིག་ཐུགས་དེ་ཉིད་ཀུན་ནས། དེ་དག་བསྟན་འཛིན་སྐྱོང་བའི་ནུས་རྩལ། ཡེ་ཤེས་ཀྱི་གཏེར་དཔལ་གསུམ་རྒྱ་མཚོ་ལ། བདག་ཅག་དུད་འགྲོའི་དགྲ་བོ་གསུམ་ལྡན། གངས་རྒྱན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཕྱེད་བདག་ཅག་རབ་བརྟན། ཁྱེད་དང་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། དེ་དག་བསླུ་མེད་སྐྱབས་ཀྱི་མཆོག་རྣམས། ཆོས་དང་དབྱིངས་ནས་དབེན་པའི་གསུང་ནས་ནི། མི་ཟད་ཉི་མའི་ཟེར་མོ་རབ་དཀར། ལྷག་བསམ་གངས་ཅན་འགྲོ་བའི་མགོན་གཅིག་པུ། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ། གསུང་གསུང་མི་ཕྱེད་ཡབ་ཡུམ་མི་ནོར། ཕྱོགས་བཞིར་གཡོ་བྲལ་རྡོ་རྗེ་སྙིང་པོ་ཁྲི། ངག་དབང་རྒྱ་མཚོ་གཡོ་མེད་དུ་བརྟན། རང་རྒྱལ་རྒྱལ་བ་ཀུན་གྱིས་མཛེས་པའི་སྐུར། ཉི་ཟླ་གྲགས་པར་གསོལ་བའི་ལམ་གྱི། ཕྲིན་ལས་བཀོད་པའི་ནོར་བུའི་སྙིང་པོ་ཅན། བཞེད་པ་ཇི་བཞིན་ལྷུན་གྱིས་གྲུབ་གྱུར། ཡོན་ཏན་རྫོགས་ལྡན་སྐལ་བཟང་ནམ་མཁའི་སྐུ། ལུས་ཀྱི་ངལ་གསོ་བགྱིད་དུ་བདག་སྤྲོ། ཐུབ་བསྟན་ཕྱོགས་དུས་ཀུན་ཏུ་རབ་ནོར་བའི། དགེ་མཚན་གཟི་བརྗིད་རྩེ་མོ་གཅིག་གྱུར། ཕྱག་ན་པདྨོ་བཞེས་ལ་བདུད་རྩིའི་རྒྱུན། བདག་སོགས་སྙིང་གི་སོ་སོར་བཏང་མེད། བཀྲ་ཤིས་གྲུབ་པའི་མཆོད་པས་རབ་མཉེས་ནས། སྐུ་གསུམ་བྱང་ཆུབ་རྒྱ་མཚོའི་མཐར་སོན། མི་གཡོ་གཟི་བརྗིད།